ཕྱི་ལོ་2023ཕྱི་ཟླ་10པའི་ཚེས་1ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་རྒྱ་ནག་དམར་ཤོག་གཞུང་འགོ་བཙུགས་ཏེ་མི་ལོ་74འཁོར་བའི་དུས་དྲན་དང་སྟབས་བསྟུན། ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱལ་སྤྱིའི་ལས་འགུལ་ཉིན་མོ་ཞེས་པའི་རྒྱ་ནག་གིས་ད་བར་བོད་གཙོ་བོ་བྱས་པའི་མི་རིགས་ཁག་གི་ཐོག་དྲག་གནོན་གྱི་སྲིད་བྱུས་དང་མི་རིགས་རྩ་མེད་བཟོ་བཞིན་པར་ངོ་རྒོལ་སྐད་འབོད་ལས་འགུལ་ཞིག་སྤེལ་སོང་། Dis oui à la liberté ! Oui, oui, oui ! Le Tibet appartient ! Au Tibétain ! Le Tibet appartient ! Au Tibétain ! La Chine ! Au Tibet ! La Chine ! Au Tibet ! La Chine ! Au Tibet ! Protégez les enfants du Tibet ! ངོ་རྒོལ་ལས་འགུལ་སྐབས་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་དང་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ། ས་གནས་མདོ་སྨད་རྒྱུན་ལས་ཀྱི་ཚོགས་གཙོ་གཙོས་པའི་ཚོགས་པ་ཁག་ཅིག་གི་ཚོགས་གཙོ་དང་སྐུ་ཚབ་འཐུས་མི་རྣམས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས། སྐད་ཡིག་སྲུང་སྐྱོབ་ཀྱི་རང་དབང་སོགས་ཇེ་ཞན་ནས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། མི་རིགས་རྩ་མེད་ཀྱི་སྲིད་བྱུས་འོག་བོད་ནང་བོད་མི་ཚོ་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་པར་བརྟེན། ང་ཚོ་འདིར་རང་དབང་ལུང་པར་ཡོད་པའི་བོད་མི་ཚོས་བོད་པ་ཡིན་པའི་དྲན་པ་མ་བརྗེད་པའི་ཐོག་རྡོག་རྩ་གཅིག་སྒྲིལ་གྱིས་བོད་ནང་གི་བོད་མི་ཚོའི་ཆེད་དུ་རྒྱ་ནག་གཞུང་ལ་ངོ་རྒོལ་གདོང་ལེན་བྱེད་རྒྱུ་ཤིན་ཏུ་གལ་ཆེ་ཡིན་པ་མ་ཟད། མི་རབས་གསར་པ་ཚོ་སྣེ་ཁྲིད་རྒྱུ་ནི་དེ་བས་ཀྱང་གལ་ཆེ་ཡིན་པ་སོགས་ཀྱི་གཏམ་བཤད་གནང་སོང་། Le Tibet appartient ! La Chine ! མི་མང་ཚོ་ཚུར་འཛོམས། སྐད་རྒྱག་ཡ་དང་ག་རེ་ཡིན་ན་ཐོབ་ཐང་ཚང་མ་ཡོད་རེད། བྱས་ཙང་ཨ་ནི་ང་ཚོ་འདི་ཐོབ་ཐང་འདི་ཟིན་ནས་དམིགས་བསལ་གྱིས་ང་ཚོ་ཕ་ཡི་ང་རང་ཚོ་ཁ་ཅིག་བོད་པ་བོད་རིགས་གཅིག་པ་དེ་ཚོ་ལ་ཕ་ཡི་བོད་ནང་ལ་ཐོབ་ཐང་ཚོ་མེད་ཙང་ཨ་ནི་ཁོང་ཚོའི་དོན་དག་ལ་ཨ་ནི་ང་ཚོ་འདི་སླེབས་བྱས་ནི་སྐད་གང་ཆེ་སུ་ཆེ་ཆེ་ཐག་ཆོད་ཞིག་རྒྱག་བྱས་ཨ་ནི་རྒྱ་ནག་ཁ་ཅིག་ཨེམ་བྷ་སི་འདི་ཐག་ཉེ་ལ་རེད་འོང་། La Chine ! La Chine ! La Chine ! ངའི་མིང་ལ་བསྟན་འཛིན་སྒྲོལ་མ་ཟེར་གྱི་ཡོད། དེ་རིང་ང་པ་རི་སི་ལ་ངོ་རྒོལ་རྒྱག་ག་ཡོང་ཡིན། ག་རེ་ཞུ་ན་ད་རྒྱ་མི་འདི་ཚོ་ང་ཚོ་བོད་ནང་བོད་པ་འདི་ཚོ་ལ་ད་སྡུག་པོ་བཏང་ང་དང་ད་སྡུག་ཅག་འདི་ཚོ་དཔེ་མང་པོ་བྱས་ཡོད་རེད། འདི་ཞུ་ན་ང་དེ་རིང་རྒྱ་མི་ལ་ངོ་རྒོལ་རྒྱག་ག་ཡོང་ཡིན། ཐེངས་འདིའི་ངོ་རྒོལ་ལས་འགུལ་ནང་ཡུ་གུར་མི་རིགས་དང་ཧོང་ཀོང་སོགས་མི་རིགས་གཞན་ཁག་ཅིག་ཀྱང་མཉམ་ཞུགས་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།